ཁྱེད་ཚོ་ཆོས་ག་ན་ཡོད། 法国有中国对法国的跟琼酒庄什么交流这个嘛的。 ཝ། དཔེ་མི་སྲིད་པ་ཡག་པོ་རེད། ཧྥ་རན་སི་སྐད་ཅིག་སྦྱོང་དེ་ཡ། Merci། ད་ཁྱོད་ངོ་མ་ངན་པ་རེད་ཨ། དེ་ནས་ལྟས་ངན་ཁྱོད་བཀག་འགོག་མི་བྱེད་འོ། ང་ཚོ་ཟླ་བ་9་པ་ཚ་ཁ་ལུང་པ་ནས་མཇལ་ཡོང་། ང་ཁྱོད་ཚང་མ་སྒུག་འདུག་ཡ། འདི་རྒུན་ཆང་མ་རེད། རྒུན་ཁ། དེ་ནས་འདི་འདྲ་སུ་ནས་ཁ་བརྡ་བྱས་ཏེ་མི་འདྲ་ས་ཅི་འདྲ་ཐུག་རོགས་པ་ལ་རེད་ཟེར་ལ། དེ་ཁ་ཚོ་ནང་གི་ཨ་ཅེ་ཅེ། ཐག་རིང་པོ་འགྲོ་ཐུབ་རེད། ངའི་ལས་ཀ་ཆེ་འདྲ་ཅིག་ལས་ཡིན་ད་མི་ཤེས། སྐྱིད་སྡུག་ཡག་ཉེས་ཚང་མ་ཤེས་བསམ་མཁན་གི་མི་ཞིག་ཡིན་ས་རེད། རེད་རེད། འོ་འདྲ་ཅིག་རེད། ཨ་རོ་ཏྲ། ང་ཨ་ཅག་འཆི་མེད་ཧ་པོ་ཆི་ཚུ་ཡོང་། ད་སོང་ཚན་རིག་ཨ་ཅག་འཆི་མེད་ཚ་ཁ་ལ་སླེབས་ཐེངས་རོ། ཨ་ཀི་ཏྲ་རེད། ཁོ་ཅི་ཚི་འགྲོ། བཀྲ་ཤིས་བདེ་ལེགས། ང་འཇའ་ཡོད་རེད་ཡ། བདེ་མོ་ཨ་ཡིན། བདེ་མོ་ཡོང་། ང་རི་ཚ་ཁ་ལ་བ་གུ་ཟུ་ཁོང་ཡོང་། དེ་འདྲ་ཅིག་བྱོས། ཨ་འདྲ་ཅིག་གན། འོ་དུ་སུ་མ་ཡ་ཏ། རེད་ཅག་རེད། རེད་ག་ཡི་ཅི་མི་ཅིག་གན་གུ་ར་རེ་རྟེན་འབྲེལ་བརྩི་གུ་རུ་རྒན་དང་པོ་དུ་དུ་མོ་ཆུ་ཆུ། རྟེན་འབྲེལ་མགོ་ནས་འགྲིག་ན་བྱ་བ་མཇུག་ནས་འགྲིག་སྲིད་རེད། ཨ་ཙི། ཨ་ཙི་ཙི། ཡ་དེ་པ། ཡ་དེ། ཨ་ཡ་དེ། འགྲོ། འབྲས་ལྡན་སྟོན་གྱི་དུས་ཚིགས་རྣམས་ལ་ང་རང་ཐེངས་དང་པོ་ཆོས་བཙུན་ཡི་ཕ་ཡུལ་ཏེ་འཇང་མི་རིགས་གཤམ་དུ་ཡོང་བ་ཡིན། གནས་འདི་སྔོན་ཆད་ཚ་ཁ་ལྷོ་ཡང་ཟེར། གནས་འདི་ལ་དབྱར་ཁ་ཆར་ཆུ་མང་ཞིང་བརླན་གཤེར་ཆེ་བ་དང་དགུན་ཁ་གྲང་ངར་ཆེ་ཞིང་སྐམ་ཤས་ཆེ། ཆར་རྐང་ཟུང་དུ་འབྲེལ་ཞིང་ཉི་འོད་རབ་ཏུ་འཕྲོ། དེར་བརྟེན་གནས་འདི་ལ་རྒུན་འབྲུམ་འདེབས་འཛུགས་དང་རྒུན་ཆང་འཐུང་བའི་ལོ་རྒྱུས་ཡུན་རིང་ལྡན། འདི་ཨ་ཁུ་རྒན་ཤིང་ཡིན་ན་ཀུང་སི་ཚ་ཁ་རྒན་ཤིང་ནང་པ་ནང་པ་ཡོད་མི་མུ་རྒྱ་ཟི་ཅི་བར། ཨ་རི་རྒན་ཏོ་ཅི་ཉི་མ་དང་པོ་ར། རྒན་ཏོ་ཅི་གི་མཛད་སྒོ་ཅི་བར་རོ། མཛད་སྒོ་ཅི་བར། མཛད་སྒོ་ཅི་བར། ཨ་ཁུ་དགུན་དུ་ལྷོང་ཨ་རི། ཚོ་དགུ་ཡོད་རེ་ཡོད་རྒྱུ་ར། བ་བ། ངའི་བ་བ། ཀ་མ་ཤོ་ཨ་ཁུ་བཀྲ་ཤིས་བདེ་ལེགས། རོ། ཨ་ཙི་རྒུན་འབྲུམ་སྐྲག་མོ་ཡང་འདུག་ཨ། ཨ་རི་ནང་ལ་སྐར་མ་ཡ་ས་ལ་དུས་ཚོད་བཟང་བ་ལ་ཚེས་གྲངས་བཟང་ན་དགོས་གཏོང་རྒྱུ་གི་རྟེན་འབྲེལ་ཨ་རི་བརྩི་ཡོང་ན་ཨ་ལ་ཨ་ལ་ཕ་ལན་ཡག་རོགས་གི་དགོས་ད། ངོ་མ་རེད། ད་ལྟའི་ལས་མགོ་ནས་འགྲིག་ན་བྱ་བ་མཇུག་ནས་འགྲིག་ཟེར་རེད། ཡ་བུ་མོ་ནི་རྒན་ངན་པོ་ཡིན་རེད་ལྟ་གོ། ཨ་ཡ། ཡ་ཨ་ཅེ་ཞིམ་པོ་ཡོད་ས་རེད། ངན་པོ་སུ་མ་ཡིན་འདུག་བ་བ་ཤེས་ཤེས་ས། ཞིམ་པོ་འདུག་མངར་མོ་རེད། ང་མ་ངན་པོ་སུ་མ་ཡིན། ཁྱེད་ཚོ་གི་འཚོ་བ་ནང་བཞིན་མངར་མོ་རེད་འདུག་ཨ་ཅེ་ཨ་རེ་གི་འདུག་ཨ། ངས་ཆི་ཆི་ལྷོ། ག་འདྲ་ལ་འདུག་ཧྲི་ཨ་ཁུ་ཅང་ཙི་གི་ཨ་ཁུ་ཕེ་ཏྲ། ཨ་རི་ཆི་ཆི་ཏྲ། འདི་ནི་ཨ། ཨ་ཡ། འདི་ན། སྐེ་རྩ་རེད་ད་འདི་ན་ཡིན། ཨ་ནི་འོ་གི་ཅེ་ཆི། འདི་ནི། ཨ་པ་ཏི་ཅི་གོ། ཨ་ནི་ནི་མི་ལ་རེ་མི་འདྲ་ལ་པ་གི་ཕེ་མེ། འདི་ཚོ་ཕ་ཅི་གོ་ལ། ཕ་ཅི་ཇོང་གི། ཁ་ཟོ་ཁ་ཉིན་ཆོག་པ་པོ་དེ་རེད། འདི་ཚོ་ཕ་ཅི་གོ་ར། འདི་མི་ལ་མི་ཚང་མ་མེ་ཅི་དེ་རེད་ཅི་འོ་ཉ། འདི་རྒུན་འབྲུམ་དཀར་པོ་རེད། རྒུན་འབྲུམ་དཀར་པོ་རེད། རྒུན་འདི་ལ་མིང་水晶རྒུན་ཟེར། ཨ་རེད། ཨོ་ཁ། ཕ་ཤོ་འདི་ང་གཉིས་ད་སོང་ཚུར་ཡོང་དུས་རྒུན་འབྲུམ་དམར་པོ་འདྲ་འདུག་བ། རེད། རྒུན་སྣ་ཁ་མང་པོ་ཡོད་རོ། ག་ཚོད་ཡོད། རྒུན་སྣ་ཁ་བཅུ་ཕྲག་ཙམ་ཡོད་རོ། བཅུ་ཕྲག་ཨ་རེ་བྱས་ཏེ་ཉི་མ་གཉིས་དུ་རྒུན་མང་པོ་ཟ་ཆོག་རོ། རྒུན་གྱི་རྒྱགས་ཆོག་ས་རེད། དང་པོ་རྒུན་ཆང་ཟེར་རེད། རྒུན་ཆང་ཟེར་རེད་ཚོང་ནང་གི་ཞིང་ཉུང་ཉུང་ཅིག་མི་ཚོ་ཡོད་མ་རེད། མུའུ་10་15་ཅིག་མི་ཚོ་ཉུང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 ་ཡིན། ད་སོང་ཁྱོད་ཚོ་ད་རྒུན་འབྲུམ་རྨོ་ས་གི་ས་ཞིང་རྒྱ་ཁྱོན་ག་ཚད་འདྲ་ཡོད་ཀྱི་རེད། ཚང་མ་གི་ཡ་དོ་ན་1000་ཕྲག་ཙམ་ཡོད་རེད། མུའུ་1000་ལ། མུའུ་1000་ཕྲག་ཙམ་ཡོད། ཨ་ནི་ག་ལེ་ག་ལེ་ཨ་སི་ཡ་དྲན་དེ་རེད། ངོ་མ་དུས་ཚོད་སུ་འཇོག་པ་རེད་ཨ་རེད། མུའུ་10་15་ཅིག་ཨ་སི་མུའུ་སྟོང་ཕྲག་འདི་ནས་ཡོད་རེད། མུའུ་10་15་འདྲ་ཅིག་གི་ཆུ་ཚོད་ལ་རྨང་གཞི་དེ་བཏིང་ཡོད་རེད། རྨང་གཞི་དེ་བཏིང་ཡོད་ཡོད། ཨ་ནི་བཏིང་དེ་རེད་ག་ལེ་ག་ལེ་འོང་། ཨ་སི། སྲིད་ཇུས་ལ་ཡག་པོ་ཟིན་མ་རེད། ཨ་ནི་ཨ་ཕ་གི་ཟིན་ན། དེ་ཁ་ཚོང་ནང་ཀ་མི་དགོས་ཀ་ན་ལ། གྲོ་སི་མི་ནི་སློབ་གྲྭ་ན་ཡིད་ཆེས་མི་ཅིག་ཁྲུ། ཡོན་ཏན་སི་མི་ཡིད་ཆེས་མི་ཅིག་དགོས་ལི་རེད། ལས་ཁ་ཆི་ལས་ན། ཕ་མ་ཚོ་གི་བསམ་བློ་དང་གོ་རྟོགས་དེ་མི་འདྲ་ས་དེ། སློབ་གསོ་བྱེད་སྟངས་དེ་ཡང་མི་འདྲ་ད། རེད་རེད། ཨ་ནི་གྲོང་པ་འདི་ནི་ཚ་ཁ་ལ་ཤི་འདྲ་ཅིག་ན་གྲོང་པ་འདི་ནི། གྲོ་མོ་འདི་ཆི་སི་དེ་ཁ་ཚང་མ་ལ་ལས་བྱེད་མེད་མི་ཡོད་མ་རེད། སློབ་གྲྭ་ཆེན་པོ་ནི་དེ་ཡོད་མི་མེད་མི་ཡོད་མ་རེད། སློབ་གྲྭ་ཅི་དེ་ཁ་ཚང་མ་གི་འགྲོ་ལུགས་ལུགས་སྲོལ་ཡག་པོ་ཡིན་རེད། རེད་རེད་རེད། ངོ་མ་ཡག་པོ་ཡོད་ས་རེད་ཡང་ན་ཅི། ཉེན་ཁ་ཞིག་པོ་འདུག་ཨ། རླུང་གི་སྟོད་རེ་ཞིག་པོ་འདུག་རོ། ཨ་ཁུ་བཀྲ་ཤིས་དཀའ་ལས་བཞག་སོང་། ཞིག་པོ་འདུག་ཨ། རླུང་ཞིག་པོ་འདུག་ཨ། ཨ་ཁུ་བཀྲ་ཤིས་དེ་ཨ་ཁུ་ཨ་ཅག་གི་སོང་། ཨོ་ཡ་ཨ་ན་ང་རང་ནི་ཨ་དེ་འདུག་ཁྱེད་རང་མཉམ་པོ་འདུག་ཨོ་ཡ། བཀྲ་ཤིས་བདེ་ལེགས། རྟ་སྒ་ཁམ་བུ་རྐང་ལམ་སྲང་ལ། ཨ་གི་རྐང་ལམ་རྐང་ལམ། རྟ་སྒ་ཁམ་བུ་རྐང་ལམ་སྲང་ལ་དགའ་ན། ལོ་ཆུང་རང་ཉིད་ཕ་ཡུལ་ཕྱོགས་ལ་ལོག་ཤོག་ངའི་བསམ་ན་འདི་རེད་ཚོད། རྟ་སྒ་ཁམ་བུ་རྐང་ལམ་སྲང་ལ་དགའ་ན། ལོ་ཆུང་རང་ཉིད་ཚ་ཁ་ལུང་པ་ཕེབས་ཤོག་རེད་པ། དེ་རིང་འདི་ན་གི་ཡུལ་ལྗོངས་ཚང་མ་ཡག་པོ་འདུག་བ། རྒན་མ་མ་དེ་རེད། 玫瑰蜜། དེ་ཟླ་བ་11པ་10པ་བཅས་ ཟླ་བ་10པ་ཚེས་པ་15ལ་བྱོན་མི་དེ་ར། ཁྱེད་ཚོ་གི་རྒུན་འབྲུམ་རིགས་དེ་ཨ་ཙི་འདི་འདྲ་ཅིག་རེད་བསམ་གྱི་རེད། ང་རྒུན་འབྲུམ་ཅིག་རིགས་དེ་མི་ཚང་མ་དེ་མི་འདྲ་བ་འདྲ་རེད་ད། ང་ཚོ་རྒན་ནང་པོ་ནང་ལྟ་པ་རེད་ཀྱི་འདུག་ནི་ག་རེད། ལོ་ལྟ་པ་ཆུ་ཚོད་ཡ་རྒན་ཅི་དེ་མི་རྒན་ནང་པོ་རྒན་ལི་ཁ་ལི་འདིར་རྒན་ནང་པོ་འདུག་གུ། ཁྱེད་ཚོ་གི་རྒུན་རིགས་ཀྱི་དེ་ང་ཕ་ཡུལ་འགྲོ་དུས་གྲོ་ནས་སྲན་གསུམ་རེད་ཟེར་འདྲ་འདྲ་འདྲ་མི་ནང་ལ་ད་ལྟའི་ལབ་ཚར་རེད། རེད་རེད་རེད། རྒུན་འབྲུམ་གི་དྲི་མ་དྲང་མོ་བྲོ་དུ། ཚང་མས་ཅིག་ཟེར་རོགས་ཨ། རྒུན་འབྲུམ་མང་པོ་འདུག་ཨ་རེ་ས་མི་འཇོག་གི་བུ་ཚོ་ནི་མི་ཐི་ལ་བོ་འདྲ་ར། ཨོ་ཡ། ད་ཙེ་སེ། ང་ཚོ་བཟོ་གྲྭ་ནང་ཙེ་ཐེ་ཚང་མ་གི་སྒུག་ནས་འདུག་འདུག་ཨོ་ཡ། ད་ང་ཚོ་ཙེ་སོང་བཟོ་གྲྭ་ནང་ཕྱིན། ཁྱེད་རང་གི་སྔོན་མ་འདི་འདྲ་མང་ཞིག་ཅིག་བཞག་ད་སོང་ད་མི་ཡོང་ཟེར་དུས་སྐད་གྲགས་འདུག་ཨ། རེད་ཡ། རྒྱུད་པ་རེད། ཚང་མ་གི་རོགས་རོགས་ལས་རིགས་ཡིན་འདི་རེད། ད་ཁྱེད་ཀྱི་དབང་ཆ་ཚང་མ་བུ་མོ་ལ་སྤྲད་ཚར་ལ་ཡིན། སྤྲད་པོ། བུ་དང་བུ་མོ། བུ་མོ་གཉིས་ལ་སྤྲད་ཚར། ཅི་འདྲ་འདི་ཁྱེད་བུ་དང་བུ་མོ་གཉིས་ལ་ཁྱེད་ཁས་ལེན་ཤེས་ཨ་ཡོད། རེད། འདི་དེ་དུས་ཅི་ཅིག་ག་ར་ཏྲ་ཉམས་མྱོང་ཡོད་མ་རོ། ནི་འོ་དེ་ངས་ལྷོད་དགོས་འདུག་ད་ལིའུ་ས་ནོ་ལ་ཁྱེད་འདྲ་ཡིན་ན་ང་ཚོ་ཀུང་སི་གི་འདི་ཤ་ཅི་ཨ་ལ་ཧོ་ཕན་འགྲོ་གི་འདུག་མི་སྲིང་དེ་ཁ་ས་ཁ་ཚེར་འགྲོ་གི་འདུག་འདྲ་ཅི་མ་ཡིན་ན་ནི་འདྲ་འདྲ་ཐི་ཐི་མགོ་ཡོད་ས་མི་འདྲ་ནི་དེ་མ་ཅི་ཡེ་གི་འདི་ཕི་ཇི་ཏི་པིར་ག་ཡོ། རེད་རེད་རེད། འདི་པ་ཀ་ནི་གོན་ཕ་ལེན་རུ་སེམས་དེ་ནི་ཆི་ངའི་ནང་དེ་རེད་སེམས་མ་ཅི་མི་ནོ། ཅི་ལ་མི་ནོ། ཁོ་ན་ཅི་དུ་གི་གོ་ད་ལ་ད་མ་ཡོང་སེམས་དེ་ཨ་རེད། ཚོང་ཡག་པོ་ཡིན་ན་ངས་ལེན། ཨ་དེ་ལ་ཡག་པོ་རེད། མི་གི་ལ་རང་ལ་ཡིད་ཆེས་བཟོ་ཨ་རེད། མི་དང་མི་བར་ལ་ཡིད་ཆེས་ཡོད་ར། ཡིད་ཆེས་ཡོད་ར་ཨ་ལ། རྒྱ་མ་ཅང་ཐེ་ར་ཡར་ལུག་ར། ཨོ། དེ་ན་ཤི་གི་རེད། དེ་ན་ལུག་ར་རེད། དེ་ན་ལུག་ཤི། དེ་ན་ལུག་ཨེ། དེ་ན་ལུག་ཤི། ཨོ། དེ་ཡག་པོ་ནོ་ཨ། ཨོ་ཨ་རེད། ཉོ་ཤོ་ཟི་ཅོ། སི་ཟི་རོ། ད་སྔོན་མ་འདི་འདྲ་བཟོ་གྲྭ་ཆུང་ཆུང་ཅིག་ནས་ད་ལྟ་འདི་འདྲ་ཁེ་ལས་རྒྱ་ཆེན་པོ་ཅིག་ལ་འགྲོ་ཡོད་ར། ཁྱེད་ལྟ་ན་ཁྱེད་ཚོ་གི་ཆེས་བཟང་ས་གི་ཉམས་མྱོང་འདྲ་དེ་ཅི་ཡིན་ས་རེད། གཙོ་བོ་གཅིག་དེ་ནི་ཆི་ཟེར་མི་སྲིང་ནང་བུ་འདྲ་ན་ཆུ་གི་ལ་ཕེ་སང་ནི་གཏོང་། ཨ་ནི་ཆུ་སེ་དོ་ནི་ཕེ་སང་ནི་གཏོང་། ཨ་ནི་འགའ་རེ་གི་ཚེ་སང་ནི་གཏོང་། རང་གི་ལས་ཀ་དེ་བརྟན་པོ་ལས་རྒྱུ་ཡིན་ན། དུས་ཚོད་ཡུན་རིང་གི་རེད་མི་ཟེར། ག་ལེ་ག་ལེ་མི་ཚང་མ་གི་ཨ་ཆུ་གི་ལས་ཀ་དེ་བརྟན་པོ་ཅིག་ར་སང་དྲན་ཡིད་ཆེས་བྱེད་འོང་འདུག་ཨ་ནི་འོ་གཉིས་པ་དེ་ཆི་རེད་ཟེར་ན། ཨ་ནི་ཀུང་སི་ནང་ལ་བོད་རིགས་ཡོད་རེད། རྒྱ་རིགས་ཡོད་རེད། ཡིད་བཙུགས་སུ་མི་འདྲ། འཇོན་མི་རེད་ཟེར། ཨ་ནི་མི་རིགས་མི་འདྲ་མི་གང་ཡིན་ར། ཨ་ནི་འདི་དྲི་ནང་པོ་ཁོ་རེ་ངེད་གི་ལ་ལྟ་འདི་རེད། ཁོ་རང་གི་འཇོན་མི་ཁོ་རང་ལས་རྒྱུ། ཁ་ལ་ཆུ་ལས་ཆང་ལ་ཆང་ལེན་ཟེར་རྒྱུ་ཅིག་རེད། འོ་འདྲ་ཅིག་རེད། གཙོ་བོ་གཙོ་བོ་འདི་ཆུ་རང་གི་ཕེ་ཡག་པོ་ལས་ཚེ་ཡག་པོ་ལས་གི་མ་ཚེ་ལས་ཚན་རིག་ལ་རྩིས་ལ་ཡིད་ཆེས་བྱེད་དགོས་པ་བསྟེན་དགོས་པ་རེད་ནོ། ཨ་ཅེ་འཆི་མེད། ཨ་ད་ངུ་རུ་གི་ཨ་ར་ཇོ་ཇོ་ཟེར་གི་མ་ར། ཆང་དེ་སྙན་ས་དཀའ་མོ་འདྲ་ཡིན་ས། སྙན་ས་དཀའ་མོ་རེད། འོ་ལ་ཆང་ཡག་པོ་ཅིག་སྙན་ན་དཀའ་མོ་ཅིག་རོ། རི་ངུ་རུ་ཉང་ཇོ་ཧྲི། 李工好，李工好。 一定要把我们没有上市的好的酒拿出来尝一下噻。 李工有点舍不得了。 这是去年采自苜蓿的赤霞珠。 哦，就是苜蓿，哦，就是。 我们品酒的话，先会看一下颜色，第二步就可以闻一闻香气。观色、闻香。 最后呢，直接就是上口品尝一下。 要放在嘴里感受一下， 让你的舌头、舌尖、舌根、舌两侧都能充分地接触到酒液。因为舌尖是感受甜度的，然后舌根是感受这个涩和苦味的，然后舌两边它是感受到这个整个平衡酸度之类的。 啊，那就是酸甜苦辣都要，对，在这一口当中去品味，是吧？ 所以这一杯酒里面，你可以感受到这个一年的整个气候的状态。 一杯葡萄酒哈，但是你可以感受到整个就是一年四季的一种，它的气候的湿度，对，然后就是干燥度， 是， 风土，还有什么？ 对，包括田间劳作，种植者是不是足够用心？ 哎呀，这个酿酒师还是一个诗人呢，是吧？真的是。 他就是用酒来书写这 葡萄酒的魅力，我觉得就是在于它能够比较真实地反映出这个风土人情。 ཕ་ཤོ་ངོ་མ་ཧྥ་རན་སི་ཡིན་ན་ང་ཚོ་རྒུན་ཆང་གི་ལོ་རྒྱུས་ཧ་ཅང་ཡུན་རིང་ལྡན་པའི་གི་རྒྱལ་ཁབ་ཅིག་རེད་འདུག་རེད་རེད། ཁོ་ཚོ་དེ་ན་ཁྱེད་ཀྱི་རྒུན་ཆང་དེ་ཁྱེར་འགྲོ་དུས་ཁོ་ཚོ་གི་ཁྱེད་ཀྱི་ཐོན་རྫས་ལ་ལྟ་སྟངས་ཅི་འདྲ་འདུག་ང་འགྲོ་རན་ཆི་ཟེར་ཀྲུང་གོ་གི་རྒུན་ཆང་ལས་མི་ཀུང་སི་དྲུག་ཡོད་རེད། ཨ་ནི་དྲུག་ནི་རེད། བོད་གི་ས་ཆ་ང་མི་ཚེ་ཡོད་མ་ར། བོད་གི་ལ་མི་ཡོད་མི་ཚེ་མི་དེར། ཨ་ནི་ང་འགྲོ་དུས་ངེད་གི་བོད་ཆས་ཀྱི་ཚེ་ཆེ་གན་བོད་ཆས་དེ་བྲིས་དེ་རེད། ཁྱོད་གི་གནང་སྟངས་དེ་ངོ་མ་ཅི་སི་མ་ཅི་ཉན་ར་ཡིད་དྲ་ཟེར། ཁོ་གི་ཅི་མཐོང་དེ་རེད། མི་འདྲ་མི་ཅི་རེད་ཡ་ས། ཁ་ཁྲི་གི་ལ་ཨ་མ་བོད་ས་ཆ་ལ་བཙུགས་ན་རྒུན་མི་འདྲ་མི་ཅི་ཡིན་ས་རེད་ས་དྲན། མི་འདྲ་ཅི་རེད་ནོ། འོ་འདྲ་ཡིན་དུ་རེད། ང་རང་གི་དྲན་ན་ལ་ཆི་ཟེར་རྒུན་ཆང་ད་སི་བོད་ལ་མུ་བ་གི་ཧ་ཀ་ར་བོད་ལ་ཡོད་གི་མ་ཚད་ལས་གི་ཆི་ཟེར་རྒྱ་ནག་མེད་མོ་ཟི་ཅི་འགྲོ། རྒྱ་ནག་མེད་མ་རེད། ཕྱི་རྒྱལ་ཁབ་བས་འགྲོ་རྒྱུ་རྒྱ་ར་ས་ང་རང་སེམས་པ་ང་རྒྱལ་ཡང་འདྲ་ཅི་རེད་རེད་རེད། སྤོབས་པ་ཡོད་མཁན་འདྲ། སྤོབས་པ་ཡོད་མཁན་འདྲ། ཨ་རེ་ཡིད་ཅི་མི་ཅི་ཡག་པོ་ཅི་ཟི་གི་ཐི་ཡ་ངེད་གི། མྱ་རྒྱ་གི་ར་མུ་ཤི་ཤང་ནང་འགྲོ་གི་རོ། རེད་རེད་རེད། དེ་ནས་འདི་ན་ལ་འདི་ཁྱོད་ཚོ་གི་རྒུན་འབྲུམ་མང་པོ་ཨེ་ཡོད། རྒུན་འབྲུམ་མང་པོ་ཡོད་རོ། མུ་ཤི་ཤང་དང་སྔས་མ་ང་རྒྱལ་ཁབ་ལས་བྱེད་ཡིན་འདི་རེད། ཨོ། ཁྱོད་མགོ་མ་གཞུང་ཞབས་པ་ཚོ་དེ་འདི་ན་རེད། ཨ་ན་རོ། ཆི་ཟེར། སློབ་གྲྭ་ཆེན་པོ་ཐོན་དེ་རེད་ནི་ལས་ཀ་ལས་ས་དང་པོ་དེ་ས་ཆ་ད་དེ་རེད། དེ་ནས་ཁྱེད་འདི་ན་ལང་ཚོ་གི་རྐང་རྗེས་ཚང་མ་འདི་ན་ཡོད་ས། རེད་རེད་འོ། ཀྲ་ཅི་ཨ་ར་གི་མུ་ཤི་ཤང་གི་རྒུན་ཞིང་ནི་ལྷིང་འོ། ཨ་ལ་རྒུན་ཡག་པོ་ཡིན་དེ་རེད། ང་འདྲ་ཆ་གི་དེ་ཆི་ཟེར་ཟེར་ཐེངས་མ་སང་། རྒུན་ཐེངས་མ་སང་ཏོ་ཆ་ཡིན། ཨ་ལ་ཨ་རི་སང་ཉིན་ཉིན་དེ་མུའུ་40་ཟིག་ཅིག་ཏོ། ཨ་ནི་རྗེས་མ་ཉི་མ་བཞི་ལྔ་ཅིག་དགོས། ཨ་ནི་འོ་འགའ་རེ་འགའ་རེ་ཏོ། ཨ་ལ་ད་ཆི་ཟེར་ཨ་ཀི་ཏྲ། ཚང་མ་གི་རྒྱ་སྐད་གི་མ་སོང་ན་ཧྲི་ཡན་གི་ཀྲི་པའོ་ལ་ལྟ་ཤི་ལྟ་ཤི། བཅར་འདྲི་ཡི་གོ་རིམ་ཁྲོད་ནས་ཁྱོད་ཚོས་ང་ལ་བཤད་རྒྱུར། ས་ཞིང་བསྒྱུར་བཤུག་དང་ལག་རྩལ་མཛུབ་སྟོན། ལས་བཟོ་བ་གཏན་འཁེལ་སོགས་ཀྱི་བྱེད་ཐབས་བརྒྱུད་ནས། ས་གནས་ཀྱི་ས་ཞིང་དང་ངལ་རྩོལ་ནུས་ཤུགས་ཀྱི་ཐོན་ཁུངས་འདོན་སྤེལ་གང་ལེགས་བྱས་པ་ཡིན་ཟེར། ཁྱོད་ཚོས་བཤད་ན། ཞིམ་མངར་གྱི་བྲོ་བས་སྟོན་པའི་བྱ་གཞག་འདི་ལ་བརྟེན་ནས། མོ་ཡིས་རེ་བས་ཁེངས་པའི་རང་གི་ཕ་ས་ཕ་ཡུལ་དང་གནས་འདི་ལ་འཚོ་བ་རོལ་པའི་ཡུལ་མི་གཉེན་ཉེ་བར་གྱི་འབྲེལ་བ་དམ་དུ་སྦྲེལ་ཐུབ་སོང་ཟེར། ཆུ་དྲ། ཆུ་དྲ་ངུ་རུ་མུ་ཤུ་རྒུན་ཞིང་གི་འགན་ཁུར་མི་རུ། ཨོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་འགན་ཡག་པོ་ཁུར་ཡོད་ས་རེད། རྒུན་འབྲུམ་སྐྲག་མོ་ཡག་འདུག་ཨ། ཨ་ལ་ཡག་པོ་རེད། ཡག་པོ་རེད། རྒུན་འབྲུམ་གི་ལས་ཀ་ལས་ནི་ག་ཚོད་རེད་རེད། ཀུང་སི་ནང་ལོ་ལྔ་རེད་བ། ལོ་ལྔ་རེད་བ། ད་ཁྱོད་མཁས་པ་རེད་ཡོད་ས་རེད། ཁོ་རང་ཚད་མ་རེད། ཁོ་ནང་མི་ལ་ཀུང་སི་ནང་ལས་ཀ་ལས་མ། ཨ་རེད། རྒུན་འདི་འདྲ་ཡག་པོ་རེད་ཚ་དེ་ཁྱེད་རང་བསམ་པ་སྐྱིད་པོ་ཡོད་རྒྱུ་རེད། རྒུན་ཏུ་རེད། ཨ་ལ་སེམས་ཕུགས་སྐྱིད་པོ་སི་མ་རེད། མི་སྲིད་ལ་རྒུན་ཏུ་རེད། ཚང་མ་སྐྱིད་པོ་རེད། ཨ་རེད། དེ་རེད། ཁྱོད་ ཀུང་སི་ལ་བཤད་ན་ཚང་མ་ཡག་པོ་རེད། རེད་རེད་རེད། ཁོ་ཤ་ཅིག་ངོ་ཚ་འདི་རེད་རྒན་ཅིག་ངོ་མ་ཚ། དེང་སང་ནི་མི་དེ་ཨོ་གི་ལྷེའུ་རེད་ས་རེད། རེད། ཕྱི་དྲགས་ངོ་ཚ་གི་མ་རེད། ཤི་དུས་སུ་མ་བརྗོད་ཐེངས་རེད་ཟེར། ཨ་རེད། ཨ་ན། འོ་ན་བརྟན་པོ་ཡོད་མ་ར། རེད་རེད་རེད། ཁྱི་སྒོར་མོ་ཚང་མ་ད་ལྟ་ ཅིག་རེད་འདུག་མ་གཏོགས། ད་ཁོ་རང་གི་འདི་ན་ལ་རང་གི་སྒོ་ཁ་ནས་མི་སེར་མང་པོ་ཅིག་ཁྲིད་ནས་འདི་འདྲ་ལས་ཀ་ཅིག་ལས་ཏེ། མ་གཞི་དགུན་འབྲུ་ཡང་ཧ་ཅང་སྔ་མོ་འདུག་ཁོ་རང་གི་ལས་ཀ་དེ་ཡང་ངོ་མ་སྔ་མོ་ཅིག་རེད་ཨ། བདེན་ཞིང་བདེན་པ་ཅིག་རེད། ཟེར་ན། སྔ་མོ་འདུག་ཁྱི། སེམས་ཞིབ་པོ་ཟེར་མ་འདུག་སེམས་ཞིབ་པོ་ཟེར་མ་རོགས། འོ་འདི་གི་ངའི་ཤེས་སྟངས་རེད་མ་རེད་པ། ད་ཁོ་རང་ཤེས་ཀྱི་པ་ད་ང་དགོངས་འཇུག་བེས་བེས་ཟེར་གྱི་རེད། ང་ཚོ་འདི་ན་ཡོང་ནས་ཉི་མ་གཉིས་གསུམ་ཅིག་ལ་བལྟས་ཚར་དུས། ངོ་མ་ཁྱེད་རང་ལས་ཀ་ལས་དུས། སེམས་ཀྱི་བློ་གཅིག་དེ་བཞིན་དུ་ད་ལས་ཀ་དེ་ནང་ཡར་ཅིག་འཛུལ་ཚར་དུས་ཁྱེད་རང་ཅིག་དཀའ་རྒྱུ་དང་། དངུལ་ཁུག་རྒྱུ་འདྲ་དེ་ཚོ་ཚང་མ་མེད་མཁན་འདྲ་ཅིག་རེད་འདུག་རེད། ང་རང་གི་ལ་འདྲ་ཅིག་དྲན་འདུག་ལས་ཀ་འདི་ལ་སྤྲང་པོ་དགའ་བཞིན་ཡོད་ས་རེད། དགའ་རྒྱུ་འདི་ལ་འདྲ་ཅིག་ཡིན་ས་རེད། ཆི་ཟེར་རེད། རང་གི་ལས་ཀ་དེ་ཡག་པོ་ལས་དེ་རིང་ང་རང་གཅིག་གི་གྲུབ་འབྲས་ཐོབ་རྒྱུ་ཅོ་ཅོ་མ་རེད། ང་རང་གཅིག་གི་ཡག་པོ་རེད་རྒྱུ་ཅོ་ཅོ་མ་རེད། མི་མང་པོ་ཅིག་དང་འབྲེལ་བ་ཡོད་རེད། མི་མང་པོ་ཅིག་གི་སྡུག་བསྔལ་བརྒྱུད་དེ་རེད། ཨ་ནི་ངས་གི་ཡག་པོ་ཅིག་ལས་གི་ལས་རེད་མི་ཚེ། ངས་གི་འདི་ཡག་པོ་ཅིག་མ་ལས་གི་ད་མི་མང་པོ་ཅིག་གི་གྲུབ་འབྲས་ཐོབ་མི་འདི་སྟོང་པ་ཟིག་ས་རེད་བསམ་དྲན། ཨ་ནི་ང་རང་གི་ལ་ལས་རིམ་ལ་སེམས་ཤུགས་ཡོད་མི་ཞིག་འདྲ་ཅིག་ཨ་ནི་ང་རང་ཡག་པོ་ལས་གི་ཐེ་ཡ་བསམ་དྲན། ཨ་འདྲ་ཤུགས་མི་འདྲ་མི་ཅིག་སྣང་། ང་མི་གཞན་དག་དང་མི་འདྲ་མི་ཕྱིར་ཟེར་ན། ཕ་མ་གཉིས་ཀྱི་རྨང་གཞི་ཀ་འཐེན་ས་དེ་ང་རང་གི་ལྷ་པ་འགོ་བཙུགས་ལས་ཡོང་དེ་རེད་ན། ཨ་ལོ་འོ་ལ་འདི་ཕེ་ལོ་10 ལོ་20 ལོ་50 ལོ་100 ལོ་མང་པོ་གྲོང་པ་ནང་གི་མི་འདི་འདྲ་གི་ལ་ཕན་མི་ཅིག་ཟེར། ཨ་ཅེ་ཆོས་གི་རིན་མི་ཤེས་འདྲ། ཚ་ཡིན་འདི་གི་ལོ་10 མ་རེད། ལོ་100 མ་རེད། ལོ་སྟོང་ཕྲག་འདི་གི་མི་ཆི་ཟེར་ཇི་ཇི་ཡག་པོ་ཅིག་བ་དེ་རེད། ང་རང་གི་ལ་རྒན་ཆུང་གི་ལས་ཀ་འདི་འོ་འདྲ་ཅིག་ལས་གི་ཐེ་སང་དྲན། ཨ་འདྲ་སེམས་ཤུགས་འོ་འདྲ་ཅིག་སྣང་ཟེར་གི་བ། དེ་ནི་ད་འཆར་གཞི་ག་འདྲ་ག་འདྲ་ཡོད། ཆེན་པོ་འདྲ། ངའི་ཕ་ཡུལ་ཤི་འདྲ་ཅིག་ན་ཨ་ཅེ་ཆོས་ལྷས་ཐེ་ན་ལ་ཨ་ཁུ་པ་རྒྱལ་ར་ཡིན་མི་གི་ཅིག་འགྲོ་ར་ཡིན་མི་འདྲ་གི་བསམ་པ་འོ་འདྲ་ཅིག་སྣང་མ། ཚ་ཡིན་ཡོད་རེད། ཨ་ནི་མི་སེམས་འདྲ་ཁང་པ་གཙང་མ་ཁང་པ་མཛེས་པོ་འདྲ་ཡིན་དེ་རེད། ཨ་ནི་རྒན་བཙུགས་རྒྱུ་རྒན་ལུས་ལས་རྒྱུ་རྒན་ཆུང་ལས་རྒྱུ་ཆུང་ཆུང་རེད་ནི་མི་ནོ་དྲན། གྲོང་པ་ནི་མི་ཚང་མ། ཡུལ་སྐོར་ཟ་མ་འདི་འོ་ལ་ཡག་པོ་ཅིག་ཟ་ཤོག་ས་རེད་དྲན། ཨ་ནི་ཁང་པ་གི་ན་འདྲ། རྒན་བཙུགས་ན་ཚང་མ་མི་འདྲ་ཏི་མི་ལྟ་ས་ཡོད་མ། ཨ་ཁུ་ཡིན་ན་འདུག་ས་ཡོད་མ། མི་གི་ཟ་ས་ཡོད་མ། འོ་འདྲ་ཅིག་ཡུལ་སྐོར་འོང་ས་ཅིག་ཏག་ཏག་ཅིག་བཟོ་གི་འདུག་འདྲ་དྲན་འདུག་ངོ་མ་དེ་འདྲ་ཟེར་དུས་འཆར་གཞི་དེ་རླབས་ཆེན་པོ་ཅིག་རེད་འདུག་གཅིག་ལ་ནི་ཁོ་རང་དེ་ཁོར་ཡུག་ལ་འབག་བཙོག་མེད་པ། གཉིས་ལ་ཡིན་ན་ཁོ་རང་ཡུན་རིང་པོ་ལ་རྒྱུན་མཐུད་སྒོ་ནས་འཕེལ་རྒྱས་འགྲོ་ཐུབ་མཁན་འདི་འདྲ་གི་འཆར་གཞི་ཅིག་རེད་འདུག་རེད། ཨ་ཅེ་མུར། ཆུ་ཕ་ཁ་དུ་ང་དྲ་ཕ་ངུ་རུ་ཚོ་ནང་གི་ཚ་ཞིང་ཡོད་ས་མི་ཕ་ཆུ་ཕེ་ར། ངུ་རུ་མ་ཤིང་འདྲ་ཅིག་ན་བོད་པ་ནང་མ་སྲིད་ན་ཡར་ལོང་། ཚ་ཆུ་ཤ་ཚན་རིག་མི་འགུ་རུ་རེ་ཡ་ཚོ་ནང་ལྷེ་རེད། འདི་ཡིན་ན་ནི་མ་གི་ཚ་ཞིང་ལས་ཕ་གི་ཚ་བཙོང་ག་ལེ་ག་ལེ་འདི་ནི་ལོ་30 གི་འགོ་བཙུགས་རེད། ཕ་མ་གཉིས་ཀྱི་ཚོང་གཞན་དག་རྒྱུ། ཅ་ལག་བཙོང་རྒྱུ་དུ་ཅི་འདྲ་འགོ་བཙུགས་རྒྱུ་ར། ཨ་སི་ཤི་ན་ཅི་ན་ངུ་རུ་ཕ་མ་གཉིས་སྐད་ཆ་མོ་ཤེས་ག་མོ་ཆ་དུ་ཆེར་ཟེར་ན། ཨ་སི་དུས་ཚོད་ཞིབ་པོ་སྲིད་ཇུས་ཡག་པོ་ཡིན་དེ་རེད། རང་གི་སྡུག་བསྔལ་བརྗོད་བྱ་ན་དཀའ་ལས་བརྗོད་བྱ་ན་ལས་ཀ་ཆི་ལས་རྒྱུ་ཡིན་ན་རང་འཇོན་ཐང་ཡོད་ན་ལས་ཀ་ཆི་ལས་ན་ཆ་རྐྱེན་ཡག་པོ་སྲིད་ཇུས་ཡག་པོ་གུ་གུ་ཡག་པོ་འདྲ་རེད་ཟེར་འདི་ར། ཨ་ནི་འོ་འདི་འདྲ་ང་རང་ཤེས་ན་ཅི་ན་ཨ་སི་རྒན་ཆུང་ལས་ཀ་ལས་འདི་རེད། ཕ་མ་གཉིས་ཀྱི་སྔོན་མ་དཀའ་ལས་བརྗོད་མི་འདི་ཡ་དྲན་འདི་རེད། ཨ་སི་གི་དཀའ་ལས་འདི་དཀའ་ལས་ཆུང་ཆུང་རེད་ཟེར་དྲན་ད། ཆུང་ཆུང་རེད། དེ་ནས་ད་ང་ཚོ་ངོ་མ་རྒྱ་ཇེ་ཆེ་འགྲོ་དུས་ཁྱེད་རང་ལ་འགན་ཇེ་ཆེ། འགན་ཇེ་ཆེ། དཀའ་ལས་ཡང་མང་པོ་འདོན་རྒྱག་ས་ཡང་མང་པོ་རེད། རེད་རེད་རེད། ཁྱེད་དཀའ་ཤོས་འདྲ་དེ་ཅི་རེད། དཀའ་ཤོས། དཀའ་ཤོས་དེ་ཁྱེད་རང་སུ་གི་ཅན་ཅི། ཚང་མ་དཀའ་མོ་འདྲ་ཡིན་མི་ཤེས་འདྲ་ཅི་རེད། ཚང་མ་ལྷ་མོ་ལ་ཡིན་མི་ཤེས་འདྲ་ཅི་རེད། ཁྱེད་བསམ་ན་ཅི་གཏོང་རེད། ཨ་ཡོ་ང་མི་ཚེ་གཅིག་དེ་ང་རང་ཨ་རེ་མི་རེ་ལས་ཨ་རེ། ང་རང་དུས་ཚོད་ག་ཚོད་ཡོད་ན་ངས་ཨ་རེ་མི་རེ་ལས་ཐེན་ན། ཨ་ནི་རེད་ན་རེད་རེད་མི་རེད་མི་རེད་ཟེར་ཅི་རེད་བསམ་ན་རྒྱ་ཆེ་སུ་གཏོང་རེད། ཨ་འདྲ་ཅིག་དྲན་དང་། འོ་རྒྱ་ཆེ་རུ་གཏོང་རེད། ཨ་ཡོ་ངས་གི་ལས་ཀ་འདི་ལས་སྐད་ཆ་འདི་བཤད་ཐེར་འོ་ཡ་ང་འདྲ་ལས་ཉན་ཡིན་ས་མ་ར། འོ་ངས་བསམ་ན་མོ་ཟིག་ཅིག་གཏོང་གི་རེད། ངས་སི་སྐད་ཆ་འདི་བཤད་ཉན་ཡིན་མ་རེད། འོ་མི་ཅིག་ལྷེ་བ་རེད། ངས་གི་སྐད་ཆ་འདི་འོ་ཀུང་སི་ལ་ཅིག་གནས་ས་ར། རེད་ལི་མ་ར་ས། རང་བསམ་ན་གཏོང་གཏོང་ཆང་ཅིག་ལ་རེད། ཨ་རེད། ལས་ཀ་རྒྱ་ཆེ་པོ་འདི་ལས་དེ་རེད། མི་མང་པོ་འདི་ཀུང་སི་འདི་ལ་བརྟེན་དེ་རེད། ཨ་རེད། ཀུང་སི་ནི་མི་40་ལྷག་ཟིག་ཡོད་རེད། མི་སེམས་མི་200 300་ཡོད་རེད། ཨ་རེད། འོ་འདྲ་དྲན་ཡོང་དེ་རེད། ཨ་མ། ང་སྐད་ཆ་གཅིག་བཤད་ན་ལ། ཀླད་པ་ཐེངས་མ་10 20་ཅིག་དཀྲུག་གི་བསམ་དྲན་ན། ང་རང་ནི་ནང་འདྲ་ཡིན་མ་རེད། སྐད་ཆ་བཤད་ཆི་དྲན་ལྟ་བཤད་རེད། ཨ་ནི་འདྲ་དྲན་བ་དེ་མེད་ནི་ཨ་ཡོ་ངས་ཆི་འདྲ་བྱེད་གི་ཅི་རེད། ངས་སང་ཉིན་སྐད་ཆ་ཆི་འདྲ་ཅིག་བཤད་གི་ཅི་རེད། ངས་ཨ་རི་སྐད་ཆ་དེ་བཤད་སྟངས་རེད་མི་ནང་ཟེར། ང་རང་ནང་ཡིན་ན་འོང་ཚེ་སོང་ནི་དང་ཕེ་སོང་ནི་དང་འོང་འདྲ་ལ་ལ་སེམས་ནད་མང་པོ་ཅིག་མཐོང་། འདི་རྒྱ་ས་མང་པོ་ཡོད་རེད། རེད་རེད། ཨ་ན་ང་ཤི་འདྲ་ཅིག་ན་འོང་ཁོ་པ་ཁོ་རྩ་ཆུ་བོ་ཡིན་དེ་རེད། འོང་ཨ་ཡ་ང་རང་གི་རྒྱ་ནག་ཅིག་འགྲོ་ན་ཨ་མོ་ཟིག་ཤེས་མོ་ཟིག་འགྲོ་ཁ་རག་ན་མི་མོ་ཟིག་ཅིག་གི་དེ་ཧ་གོ་རྒྱུ་རེད་བསམ་དྲན། དཀའ་མོ་ཅིག་རེད། ཆི་ཟེར་ལས་ཁ་དེ་རེད་ན་ཕ་མ་ལ་ཡོད་ཁ་མི་རག་ཟེར་གི་ནི། ཆི་ཟེར་ལས་ཁ་དེ་རེ་རེ་འོང་བུ་མོ་གཉིས་ལ་ལ་ཨ་ཡོ་ང་རང་བུ་མོ་གཉིས་ཀ་འོང་ནང་ཡིན་ན་ལྟ་ཁ་མི་རག་རེད། ཚང་མ་མི་སེ་མི་སེ་སེ་མི་དེ་དཀའ་མོ་རེད། ཁྱོད་ཨ་དེ་དགོས་མི་དེ་དགོས་ཚང་མ་དགོས་ཟེར་རྒྱུ་ཡོད་ཀྱི་མ་རེད། རེད་རེད་རེད། འོ་དེ་དཀའ་མོ་ཅིག་རེད། ཆི་ཟེར་གི་ར་ལ། ཀུང་སི་ནང་ལྟ་ན་ཨ་ཅི་ནི་ཡག་པོ་ཅིག་ཡིན་གྱི་ར། ངེད་ཀྱི་ཨ་རེ་མི་རེ་ཨ་རེ། ཀུང་སི་ལ་བསམ་བློ་གཏོང་ལས་ཁ་རང་བསམ་བློ་གཏོང་དེ་ར། བུ་མོ་ཅིག་གི་ཡིན་ཤེས་ན་འོ་ང་བུ་མོ་ཡག་པོ་ཅིག་མ་རེད། ང་རང་ཤི་ནི་ད་སུའི་ལས་ཀ་ལས་འདི་རེད། ཆི་ཟེར། ལས་ཀ་དཀའ་མོ་ཐུག་རེད། དྲན་ཆུ་ཆི་ཟེར་ཕ་མ་གཉིས་ཀྱི་མོ་བ་དེ་ཕ་མ་གཉིས་ཀྱི་ཆུང་ཆུང་གོང་གི་ང་རང་ཆུང་ཆུང་ཡིན་རེད། ཕ་མ་གཉིས་ཀྱི་སྡུག་བསྔལ་བརྗོད་རྒྱུ་གི་ལས་ཀ་ལས་གཏོང་། ཕ་མ་གཉིས་ཀྱི་ང་ཆུང་ཆུང་གོང་གི་སློབ་གསོ་གཏོང་སྟངས་ཚང་མ་ཨ་སི་ཡ་བ་དྲན་ཡིན་རེད། ཨ་སི་ལས་ཀ་ལས་ས་ནང་ལ་ཕན་ཐོགས་བ་ཚང་མ་འོ་དེ་འདྲ་སྐད་ཆ་འོ་དེ་འདྲ་རེད། ང་སློབ་གྲྭ་ནང་འགྲོ་འདི་རེད། ཕ་མ་གཉིས་ཀྱི་གཉིས་སུ་ས་གཅིག་ལ་རེད་མ་མྱོང་། མི་ཧྲི་ཚང་མ་འཚོ་བ་སྡུག་པོ་ཡིན་ནི་ངུར་པ་ཕ་མ་གཉིས་ཆི་ཟེར་ཉི་མ་གཅིག་གཉིས་སུ་ས་གཅིག་ལ་རེད་མ་མྱོང་། ཆུང་ཆུང་གོང་ལ་སློབ་གྲྭ་ནང་འགྲོ་ནི་རེད། གུ་ཟུ་ཡག་པོ་ཁྲིན་ཏུའུ་གི་ཆི་ཟེར་གི་ར་ལ་འོ་རེ་ལིའུ་བཤད་ཟེར་ར། མི་སུ་མ་གན་ཆུ་མི་རེད། ང་ར་བུ་མེད་སང་ལ་གུ་ཟུ་ཡག་པོ་གན་ཆུ་རེད། ཨ་དེ་ཚང་མ་ཕ་མ་གཉིས་ཀྱི་ཆི་ཟེར་གི་ར་སྡུག་བསྔལ་བརྗོད་ས་ལ་ཤི་ཅི་ང་ཅི་སྡུག་བསྔལ་བརྗོད་ཐེངས་ར་ནི་ངའི་འོ་ལ། དེ་ཁ་ཡིན་ན་འདྲ་ལི་ཁ་དེ་མེད་སྡུག་ཅི་ཉི་མ་དེ་འོ་ལ་ཡག་པོ་ཅི་ལི་གི་དེ་བ་བ་མ་གཉིས་ཀྱི་སྡུག་བསྔལ་དེ་ཆི་ཟེར་གི་ར་སྡུག་བསྔལ་བརྗོད་དེ་མ་མ་ཡེ་ཡག་པོ་བ་དེ་ར་ངའི་གི་ཨ་ལོ་དེ་ངའི་ལག་པ་ནང་ལ་མེད་མི་བཟོ་རྒྱུ་ཡོད་མ་དེ་སང་འདི་འོ་འདི་སི་མ་དྲན་ད། ཨ་ན་དེ་ཡིན་དེ་རེད། ང་རང་ལ་ལི་ཁ་དཀའ་མོ་རག་སང་དྲན་རེད། ཕ་མ་གཉིས་ལ་རྣམ་འགྱུར་སི་མ་བསྟན་ཤོག་ད། འོ་ན་འོ་ཕེ་བསྟན་རེད་ནི་ང་རང་སེམས་མི་ཐུབ་བསྟན་ཐེངས་རང་ཚང་མ་མི་ཡིན་སང་དྲན་སྤྲོ་ལོང་མ་རེད། ང་རང་ཕ་མ་རེད་སང་དྲན། འོ་ཚན་རིག་མེད་ནི་རེད་བྱུང་ང་ལི་ཁ་ལི་ན་སི་མ་ཕྱིན་རེད། ང་བུ་མོ་ཡག་པོ་ཅིག་མ་རེད། ཕ་མ་གཉིས་ལ་ཚིག་རྩ་རང་སྤྲད་འདིར་སང་འོ་འདྲ་ལ་ཅི་རེད་འོ་འདྲ་འགྱོད་པ་སི་མ་སྣང་། དེ་འདྲ་དུ་ཁྱེད་ཚོ་དྲན་གྱི་མ་རེད་རེད། ཁོ་ཚོ་གི་ཁོ་གི་དེ་ལས་ཀ་ལས་ནས་དེ་ནས་གཡོག་རྒྱུ་མི་རག་དུས་དེ་འདྲ་དུ་དྲན་གྱི་མ་རེད་རེད། རེད་རེད་རེད། དྲན་མ་རེད་མ་རེད། གཡོག་མ་རེད་ཟེར་དྲན་མ་རེད། རེད། ཁོ་ལ་སྤྲང་མོ་འདི་ཁོ་གི་ལས་ཀ་དཀའ་སྣང་བྱེད་རྒྱུ་དེ་ཁྱེད་ཚོ་གི་ཤེས་རེད། ཕྱི་མ་ཕྱི་མ་མ་གི་ཁོ་སེམས་ཁྲལ་རེད། ཁོ་བུ་མོ་ཅིག་རེད། ལས་ཀ་ཅན་རྒྱ་ཆུ་བོ་དུ་སོང་། ཕ་མ་ཟེར་རྒྱུ་དེ་དེ་འདྲ་རེད། དེ་ཁྱེད་སྐྱ་ཀ་ཚང་མ་དྲངས་ནས་འདི། འདི་སྐྱ་ཀ་དྲངས་དེ་ཏན་ཏན་ཡག་རེད། རེད།